བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་22་དང་། ཕྱི་ལོ་2020་ལོའི་ཟླ་བ་8་པའི་ཚེས་པ་10། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཀའ་སྤྱི་གཉིས་ནས་དངོས་མིང་དང་ཁ་བྱང་གསལ་འཁོད་མེད་པའི་བདེ་སྡུག་ཞུ་སྙན་དང་དགོངས་ཚུལ་རིགས་ལ་ངོས་བཞེས་གནང་རྒྱུ་མིན་པའི་གསལ་བསྒྲགས་གནང་བའི་སྐོར་དང་། སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་ས་གནས་འོས་བསྡུ་ཚོགས་ཆུང་གསར་འདེམས་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་ཉེ་ཆར་ལས་ཁུར་དམ་འབུལ་ཞུས་པའི་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་རྣམས་ལ་འཚམས་འདྲི་ཞུས་པའི་སྐོར། ཁོར་ཡུག་སྲུང་སྐྱོབ་སླད་ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་ཞིག་སྤེལ་བའི་ཐོག་དཔལ་ལྡན་ཚོགས་གཞོན་མཆོག་དམིགས་བསལ་སྐུ་མགྲོན་དུ་ཕེབས་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀའི་ཐོག་ནས་བོད་མི་ཚོགས་སྒེར་སུ་ཐད་ནས་ཕུལ་བའི་ཞུ་སྙན་དངོས་མིང་དང་ཁ་བྱང་གསལ་འཁོད་མེད་པ། ད་ག་ནང་བཞིན་སྤྱི་ཚོགས་དྲ་ལམ་ཁག་ཏུ་ཐོན་པ་བཅས་ལ་ཡིག་འཁྱམ་དུ་ངོས་འཛིན་གནང་སྟེ། ངོས་བཞེས་གནང་རྒྱུ་མིན་པའི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡིག་འཁྱམ་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་དོན་ཚན་ལྔ་ཅན་གྱི་གསལ་བསྒྲགས་ཤིག་ཉེ་དུས་ཕྱི་ཚེས་30་ཉིན་སྤེལ་གནང་བ་དང་། གསལ་བསྒྲགས་དེ་སྤེལ་དགོས་དོན་ཇི་ཡིན་དང་དེའི་ནང་དོན་གནད་གཙོ་བོ་གང་དང་གང་འཁོད་ཡོད་པ། དཔལ་ལྡན་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་འདི་གར་ངོ་སྤྲོད་གནང་གསལ། རྩ་བའི་ཡིག་འཁྱམ་གྱི་སྐོར་འདི་ད་སྤྱི་འཐུས་རྒྱུན་ལས་སྔ་རྗེས་མང་པོ་ཞིག་ལ་གོ་བསྡུར་སྦྱང་བཤད་མང་པོ་ཞིག་བྱུང་ཤག་ད་ཡིག་འཁྱམ་ག་འདྲ་ཞིག་ལ་ངོས་འཛིན་གནང་དགོས་ཀྱི་རེད་དང་མ་རེད། དེ་འདྲའི་གི་ང་ཚོ་རྒྱུན་ལས་ནང་གོ་བསྡུར་གནང་། དེ་སྔ་གནང་འདུག་དང་མི་འདུག་ང་ཚོའི་གི་ད་ཅིག་སྐབས་14 15 དེ་ཚོའི་ནང་ལ་གནང་བཞག་པ་ཞིག་འདུག་དང་མི་འདུག་ང་ཚོས་ཅིག་ཚིག་བསྡུར་རེད། འདི་གའི་ཆ་ཚང་ལོར་ཅིག་ཞིབ་འཇུག་གནང་། འདི་བྱས་པ་རེད་དེ། གང་ཅི་དེ་སྔ་དེ་འདྲའི་གི་ཐོག་ལ་བཀའ་མོལ་གནང་བ་ཙམ་མ་གཏོགས་པའི་ཨ་ནི་ཅིག་ཐག་གཅོད་གནང་བཞག་པ་ཅིག་མི་འདུག་དེ་འདྲ་ཡིན་ཙང་ད་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་ཅིག་ཡིན་པ་ཡིན་ཙང་ད་ཡི་གེ་འདྲ་མིན་སྣ་ཚོགས་མང་པོ་ཞེ་ཅིག་འབྱོར་ཡོང་ཡ་ཅིག་ཨ་ནི་དོན་དག་ཡོད་པ་ཡོང་གི་རེད། མེད་པ་ཡོང་གི་རེད། ད་འདྲ་མིན་སྣ་ཚོགས་མང་པོ་ཞིག་ཡོང་གི་ཡོད་དུས་ཙམ་པ། དེ་རིང་འདིར་ཡང་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱིས་ད་རང་གི་ཆེད་དུ་ཨ་ནི་ཚོགས་ཆུང་ཞིག་བཙུགས། ཚོགས་ཆུང་འདི་གིས་ཐུགས་ཞིབ་གནང་ནས་སྙན་ཐོ་དེ་རྒྱུན་ལས་ནང་བསྣམས་ཕེབས། འདི་འདྲ་བྱས་ནས་ད་སྐབས་16་པའི་རྒྱུན་ལས་ལྷན་ཚོགས་ཐེངས་16་པ་དེ་མ་ད་ཁ་ས་སྐབས་16་པའི་རྒྱུན་ལས་ལྷན་ཚོགས་ཐེངས་315་པ་དེ་ཐོག་ལ་ཨ་ནི་ཐག་གཅོད་གནང་བཞག་པ་ཅིག་རེད། འདི་ཡང་ཅིག་དོན་ཚན་ལྔ་འདྲ་ཞིག་རེད། དོན་ཚན་དང་པོ་འདི། ཅིག་དྲ་ལམ་གྱི་བརྒྱུད་ནས་སྤྱི་འཐུས་ལྷན་ཚོགས་ལ་ཡི་གེ་འདི་མ་འབྱོར་སྔོན་ནས་ཁྱབ་བསྒྲགས་བྱས་བཞག་པ་ཡིན་ནའི་རེད། ཡང་སྤྱི་འཐུས་ལྷན་ཚོགས་ལ་འབྱོར་ཟིན་པའི་རྗེས་ལ་དྲ་ལམ་གྱི་བརྒྱུད་ནས་ཁྱབ་བསྒྲགས་བྱས་བཞག་པ་ཡིན་ན་ཡིག་འཁྱམ་ལ་ངོས་འཛིན་བྱས་བྱས་པ་རེད། དེ་ནས་ད་ཡང་སྤྱི་ཡོངས་ཀྱི་ཅིག་བདེ་སྡུག་གནས་སྟངས་ཞུ་ཡ་ཡིན་པ་ཡིན་ནའི་དོ་བདག་འདི་གི་མིང་བཅས། ཨ་ནི་གཏན་སྡོད་ཁ་བྱང་བཅས་ཞལ་པར་ཨང་གྲངས་མེད་པ་ཡིན་ན་འདིའི་ཡིག་འཁྱམ་ལ་ངོས་འཛིན་བྱས་བྱས་པ་རེད། དེ་ནང་བཞིན་བྱས་ནས་སྦྲག་ལམ་གྱི་བརྒྱུད་ལ་འབྱོར་བ་གང་ཞིག་ལ་དོ་བདག་གི་མིང་། གཏན་སྡོད་ཁ་བྱང་། ཨ་ནི་ཁ་པར་ཨང་གྲངས། མཚན་རྟགས་མེད་པ་ཡིན་ན་ཡིག་འཁྱམ་ལ་ངོས་འཛིན་བྱས་བྱས་པ་རེད། དེ་ནང་བཞིན་བྱས་ནས་བཞི་པ་འདི་ད་ཅིག་རྙོག་གླེང་དང་འབྲེལ་བ་ཡོད་བསྡད་པའི་གནས་ཚུལ་དེ་འདྲའི་ཡི་གེ་དེ་འདྲ་ཡིན་པ་ཡིན་ན། ཨ་ནི་དོ་བདག་འདིའི་མིང་། མིང་ངོ་མ་འདི། ཨ་ནི་གློག་འཕྲིན་ཁ་བྱང་ག་རེ་ཡིན་མེད། གཏན་སྡོད་བྱེད་སའི་ཁ་བྱང་ག་རེ་ཡིན་མེད། ཨ་ནི་དོ་བདག་སོ་སོའི་གི་དང་བླངས་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་གང་ཡིན་པ་འདི་གས་འདི་གསལ་པོ་འཁོད་མེད་པ་ཡིན་ན་ཡིག་འཁྱམ་ལ་ངོས་འཛིན་བྱས་བྱས་པ་རེད། དེ་ནང་བཞིན་བྱས་ནས་ད་དེ་རིང་ཁ་སང་སྐད་འཕྲིན་ཚོགས་པ་མང་པོ་ཞིག་འདུག་ཨ། དེ་འདྲ་ཡིན་ཙང་སྐད་འཕྲིན་ཚོགས་པ་འདི་འདྲའི་གི་བརྒྱུད་ནས་བཏང་བཞག་པ་ཅིག་ཡིན་པ་ཡིན་ནའི་སྐད་འཕྲིན་ཚོགས་པ་འདི་གི་ཚོགས་གཙོ་འདི་གི་དངོས་མིང་། ཨ་ནི་གཏན་སྡོད་ཁ་བྱང་། དེ་ནང་བཞིན་བྱས་ནས་ཁ་པར་ཨང་གྲངས། དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། དང་བླངས་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་ལ་སོགས་པ་འདི་གས་འདི་མེད་པ་ཡིན་ན་ཡིག་འཁྱམ་ལ་ངོས་འཛིན་བྱས། ད་ང་ཚོ་ཡིག་འཁྱམ་ལ་ངོས་འཛིན་གནང་སྟངས་འདི་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ནའང་། གོང་ཞུས་གནད་དོན་དང་འབྲེལ་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཀྱང་གཟའ་པ་སངས་ཉིན་སྤེལ་བའི་གསལ་བསྒྲགས་ནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡིག་འཁྱམ་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་གསལ་བསྒྲགས་དོན་ཚན་ལྔ་ཅན་གྱི་ནང་གསལ་འབྲུ་དོན་ཁག་ལ་ངོས་འཛིན་གཅིག་མཚུངས་ཀྱིས་གནང་རྒྱུ་ཡིན་སྐོར་གསུངས་པ་དང་སྦྲགས། སླད་ཕྱིན་བཀའ་དྲུང་ཡིག་ཚང་བརྒྱུད་ནས་ཚོགས་སྒེར་སུ་ཐད་ནས་དཔལ་ལྡན་བཀའ་ཤག་ལ་བདེ་སྡུག་ཞུ་སྙན་དང་དགོངས་ཚུལ་འབུལ་དགོས་ཇི་ཡོད་སྤྱི་འཐུས་ལྷན་ཚོགས་ཀྱི་གསལ་བསྒྲགས་དོན་ཚན་ཁག་དང་མི་འགལ་བ་ངེས་པར་དུ་དགོས་པ་གསུངས་གནང་འདུག། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་17པའི་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བའི་སྐབས་འདིར། བོད་མི་འདུས་སྡོད་ས་གནས་ཁག་ལ་ས་གནས་འོས་བསྡུ་ལས་ཁང་གི་ལས་དོན་གྲ་སྒྲིག་འགོ་འཛུགས་གནང་བཞིན་པ་ལྟར། ཁ་སང་རེས་གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ་ས་གནས་འོས་བསྡུ་ཚོགས་མི་གསར་འདེམས་ཀྱི་ལས་རིམ་ཞིག་གནང་འདུག། འདིའི་སྐོར་དེ་གའི་སམ་བྷོ་ཊའི་ཀེ་ལཱཤ་པུ་ར་སློབ་གྲྭའི་དགེ་ཆེ་ལས་ཚབ་བྱམས་པ་ཆོས་དར་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རིང་ང་ཚོ་སྦེལ་ཀོབ་ལུགས་བསམ་གཞིས་ཆགས་སུ་ས་གནས་འོས་བསྡུ་ཚོགས་ཆུང་གི་འོས་མི་གསར་པ་འདུག་བྱས་ནས་དངོས་གཞི་འོས་འདེམས་འདུག་སེ་གནང་བཞིན་པ་རེད། ད་ལྟ་ང་ཚོ་ཆོལ་ཁ་གསུམ་ནས་ཚོགས་མི་གཉིས་གཉིས་འདུག་སེ་འདེམས་སྒྲུག་གནང་གི་ཡོད་རེད། ད་རིང་ང་ཚོ་གཞིས་ཆགས་སྦེལ་ཀོབ་གཞིས་ཆགས་ལ་འདུག་སེ་འོས་བསྡུ་འགྲོ་བཞིན་པ་ཡིན། འདུག་བྱས་ན། སྤྱིར་ས་གནས་འོས་བསྡུ་ལས་ཁང་གི་ལས་འགན་གཙོ་བོ་ནི་ཁྱབ་ཁོངས་ས་ཁུལ་སོ་སོའི་ནང་འོས་བསྡུ་སྒྲིག་གཞི་ཁག་གཞིར་བཟུང་ས་གནས་ཀྱི་འོས་བསྡུའི་ལས་དོན་ཚགས་ཚུད་བྱེད་ཕྱོགས་ལ་ལམ་སྟོན་དང་གྲ་སྒྲིག། ད་ག་ནང་བཞིན་ལྟ་རྟོག་བཀོད་ཁྱབ་ཀྱི་ལས་འགན་སོགས་ཡོད་པ་རེད། བདུན་ཕྲག་སྔ་མར་དབུས་འོས་བསྡུ་ལས་ཁང་ནས་ལོ་རྗེས་མའི་འོས་བསྡུ་ཆེན་མོ་འདི་འགོ་འཛུགས་ཀྱི་གཞུང་འབྲེལ་གསལ་བསྒྲགས་དངོས་སུ་བསྐྱངས་པ་དང་། སྐབས་དེར་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་དེང་སྐབས་ནད་ཡམས་རྐྱེན་པས་དཀའ་ངལ་དུ་མ་ཞིག་འཕྲད་མུས་ཡིན་ཀྱང་། གནས་སྟངས་ཇི་ཆགས་ལ་མ་ལྟོས་པར་འོས་བསྡུ་ཆེན་མོ་དུས་ཐོག་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་གནང་ཡོད་པ་རེད། དེང་སྐབས་ནད་ཡམས་ཀྱི་རྐྱེན་པས་དཀའ་ཚེགས་དུ་མ་ཡོད་མུས་ཀྱང་། གནས་སྟངས་ཇི་ཆགས་ལ་མ་ལྟོས་པར། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཆེན་མོ་དུས་ཐོག་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ན། ས་གནས་འོས་བསྡུ་ལས་ཁང་དང་རྒྱ་ཆེ་མང་ཚོགས་ནས་ཀྱང་ངལ་བ་ཁྱད་བསད་ཀྱིས་ཞུ་སྒོ་ཁག་གནང་ཐབས་དགོས་རྒྱུ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཟླ་བ་འདིའི་ཕྱི་ཚེས་6ཉིན་ཉེ་ཆར་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ལ་བདམས་ཐོན་གྱི་ལས་འཁུར་དམ་འབུལ་ཞུས་པའི་འཐུས་མི་ཁྱོན་བསྡོམས་གྲངས་45ལ་འཚམས་འདྲི་ཞུས་གནང་འདུག། འཚམས་འདྲིའི་ནང་རྒྱ་གར་གཞུང་མང་གཉིས་ནས་འདས་པའི་མི་ལོ་60ལྷག་གི་རིང་ལ་བོད་ཀྱི་འཐབ་རྩོད་དང་བོད་མི་རྣམས་ལ་མཐུན་འགྱུར་རྒྱབ་སྐྱོར་ཤུགས་ཆེ་གནང་བར་བཀའ་དྲིན་ཆེ་ཞེས་ཞུས་པ་དང་ཆབས་ཅིག། འབྱུང་འགྱུར་ཡང་མུ་མཐུད་དེ་ལྟར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། གཞན་ཡང་རྒྱ་གར་དང་རྒྱ་ནག་གཉིས་བར་ས་མཚམས་རྩོད་རྙོག་འབྱུང་བཞིན་ཡོད་པར། དེ་སེལ་རྒྱུར་བོད་ཀྱི་གནད་དོན་གལ་འགངས་ཆེན་པོ་ཆགས་ཡོད་པ་དང་། བོད་དེ་རྒྱ་དཀར་ནག་གཉིས་ཀྱི་བར་གནས་རྒྱལ་ཁབ་ལྟ་བུར་གནས་ཡོད་ཀྱང་། རྒྱ་ནག་གིས་བོད་ས་བཙན་བཟུང་བྱས་རྗེས་ས་མཚམས་ཀྱི་རྩོད་རྙོག་རིམ་པས་འབྱུང་བཞིན་ཡོད། དེར་བརྟེན་བོད་ཀྱི་གནད་དོན་སེལ་རྒྱུའི་ཐོག་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་འདུག། ཕྱོགས་མཚུངས་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་ཐབས་སླད་རྒྱབ་སྐྱོར་ཡང་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། ཡང་རེས་གཟའ་སྤེན་པའི་ཉིན་ཧི་མ་ལ་ཡའི་ཁྱིམ་ཚང་Himalaya Parivar་ཞེས་པའི་ཚོགས་པའི་གོ་སྒྲིག་འོག་ཧི་མ་ཅལ་མངའ་སྡེའི་གཞུང་གི་མགྲོན་ཁང་Circuit House་ཉེ་འདབས་སུ་རང་བྱུང་ཁམས་དང་ཁོར་ཡུག་སྲུང་སྐྱོབ་སླད་ཤིང་སྣ་འདེབས་འཛུགས་ཀྱི་ལས་གཞི་ཞིག་སྤེལ་འདུག་པ་དང་། དེ་ཉིན་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་གཞུང་གི་ཤིང་ནགས་བློན་ཆེན་སྐུ་ཞབས་Rakesh Pathania་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་Acharya ཡེ་ཤེས་ཕུན་ཚོགས་མཆོག། གཞན་ཡང་སྐུ་མགྲོན་དུ་རྒྱ་གར་གྱི་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་ཁག་ཅིག་དང་། མངའ་སྡེའི་ཤིང་ནགས་ལས་ཁུངས་ཀྱི་ལས་སྣེ་རྣམ་པ་དང་རྡ་ས་ས་གནས་འགོ་འཛིན། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་ལས་སྣེ་རྣམ་པ། ཧི་མ་ལ་ཡའི་ཁྱིམ་ཚང་ཚོགས་པའི་ཚོགས་མི་རྣམ་པ་བཅས་མཉམ་ཞུགས་གནང་འདུག། ཐོག་མར་ཧིན་རྡུ་ཆོས་ཕྱོགས་ཀྱི་གནང་སྒོ་ཁག་གནང་བ་དང་། རིམ་པས་སྐུ་མགྲོན་གཙོ་བོ་མཆོག་དང་དམིགས་བསལ་སྐུ་མགྲོན་སོགས་ནས་ཤིང་སྣ་འདེབས་འཛུགས་གནང་རྗེས། དཔལ་ལྡན་ཚོགས་གཞོན་མཆོག་གིས་ཧི་མ་ཅལ་མངའ་གཞུང་གི་ཤིང་ནགས་བློན་ཆེན་སྐུ་ཞབས་Rakesh Pathania་མཆོག་ལ་འཚམས་འདྲི་དང་། མ་འོངས་པར་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་གནང་ཡོང་བའི་རེ་སྐུལ་ཞུས་གནང་བ་མ་ཟད། དེ་ནས་མངའ་གཞུང་གི་མགྲོན་ཁང་དུ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་Jai Ram Thakur་མཆོག་དང་ཟུར་དུ་མཇལ་འཕྲད་ཡང་ཞུས་གནང་འདུག། བདུན་ཕྲག་སྔ་མར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་གནས་འཐུས་ཚོགས་སྐབས་10པའི་ལས་འཁུར་དམ་འབུལ་ལེགས་པར་གྲུབ་གནང་འདུག། ལྡེ་ར་ལྡུན་ས་གནས་འཐུས་ཚོགས་སྐབས་10པའི་ཚོགས་མི་གྲངས་17བདམས་ཐོན་བྱུང་བ་དང་། དེའི་ཁོངས་ནས་ཚོགས་གཙོ་དང་ཚོགས་གཞོན་བཅས་ནས། འཕྲལ་སེལ་ས་གནས་ཁྲིམས་ཞིབ་པ་བྱང་ཕྱོགས་ས་གནས་ཁྲིམས་དྲུང་ཕུན་ཚོགས་དཔལ་ལྡན་ལགས་ཀྱི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།